རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། གཟའ་འཁོར་རྗེས་མའི་ནང་སྟེ་ཚེས་21་ནས་24་གི་བར་ཉི་མ་བཞི་གི་རིང་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་གྱི་ཚོགས་པའི་ཚོགས་འདུ་ཐེངས་བརྒྱད་པ་དེ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་འཚོགས་འཆར་ཡོད་པ་ནང་བཞིན། ཚོགས་འདུ་དེའི་ཐོག་ལ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཆེད་ཕེབས་གནང་ཡོད་པ་རེད། དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དངོས་སུ་གདན་འདྲེན་ཞུས་རྗེས། ཨ་ནི་ད་ལྟ་ཚོགས་འདུ་དེའི་སྐོར་དང་ད་ག་ནང་བཞིན་གྱི་གྲོས་ཚོགས་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་ད་ལྟ་ཚོགས་གཙོ་མཁན་པོ་ང་ཚོའི་བརྙན་འཕྲིན་ཁང་དུ་ཕེབས་པར་དགའ་བསུ་ཞུ་གི་ཡིན། དེ་ནས་ཚོགས་གཙོ་ལགས། ད་དེ་རིང་སྤྱིར་བཏང་དྲི་བ་མང་པོ་ཡོད། ཡིན་ན་ཡང་ཐོག་མ་དེ་ལ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་ཚོགས་འདུ་འདིའི་སྒང་ལ་མི་སྣ་ག་ཚོད་ཙམ་ཕེབས་ཀྱི་ཡོད་རེད། ལགས་འོང་། ད་ང་ཚོ་ཐོག་མར་ཀུན་གླེང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་ལྟ་ང་ཚོ་ཚོགས་ཐེངས་ད་ཐེངས་བརྒྱད་པ་དེ་ཆགས་བསྡད་རེད། ཚོགས་ཐེངས་ཐེངས་བརྒྱད་པའི་གི་ཆེད་དུ་ད་ང་ཚོ་སྔོན་འགྲོའི་གྲ་སྒྲིག་འདྲ་བོ་བྱས། ནི་ང་ཚོ་ཚོགས་གཙོ་ཚོགས་གཞོན་གཉིས་ཚོ་DC་ལ་སྔོན་ལ་ཐོན། ནི་དེའི་རྗེས་ལ་ང་ཚོ་སྤྱི་འཐུས་རྣམ་པ་ཁག་ཅིག་བྱས། ཨ་ནི་འཛིན་སྐྱོང་ནས་སྐུ་ངོ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་མཚོན་པའི་གི་འཛིན་སྐྱོང་གི་ལས་བྱེད་ཁག་ཅིག་ཕེབས་ཀྱི་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ཚོགས་འདུ་འདིའི་སྒང་ནས་མ་འོངས་པ་ད་ཉི་མ་ཁ་ཤས་ཀྱི་རིང་ལ་ཝ་ཤིང་ཊོན་གྱི་བོད་པ་དེ་ཚོ་གི་ངོས་ཀྱི་འགན་འཁྲི་འདྲ་བོ་ལབ་ན་འདྲ། ལས་རིམ་ག་འདྲ་ག་འདྲ་གོ་སྒྲིག་ཞུས་ཡོད་རེད། རེད། ད་ང་ཚོ་གཙོ་བོ་འདི་རེད། ད་གཙོ་བོ་འདི་ས་གནས་ལ་གྲ་སྒྲིག་བྱེད་མཁན་ད་ལྟ་སྐུ་ཚབ་དོན་གཅོད་བྱས། ཨ་ནི་ད་ག་ནང་བཞིན་གྱི་ICT་ཁོང་རྣམ་པ་གིས་ད་ལྟ་བར་དུ་ད་ཕལ་ཆེར་ཟླ་བ་གཅིག་གཉིས་སྔོན་ནས་ད་གྲ་སྒྲིག་གནང་བསྡད་རེད། དེ་ཡིན་དུས་ཨ་ནི་ང་ཚོ་ད་འདི་ས་གནས་ལ་ཡོང་ནས་ཅིག་ཐག་གཅོད་བྱེད་དགོས་ཡ་རིགས་འདྲ་བོ་དང་། འོ་བསྐྱར་དུ་ཅིག་ཞབས་སྐུལ་ཞུ་དགོས་ཡ་འདྲ་བོ་དེ་འདྲའི་གི་གནད་དོན་རིགས་གཅིག་ཡོང་བསྡད་ཀྱི་འདུག་དེ་ཚོ་ཐོག་ལ་ད་ང་ཚོ་ཅིག་ནུས་པ་མཉམ་སྤུངས་འདྲ་བོ་བྱས་ནས་དེ་འདྲའི་ག་ལབ་རེད། ལམ་ལྷོང་ཡོང་ཐུབ་ཡ་གི་ཐབས་ཤེས་ཞུ་ཡ་གཅིག་དང་། དེར་ང་ཚོ་འདི་ད་DC་ལ་བོད་རིགས་ཚོགས་པ་ཡོད་རེད། ནི་ད་ག་ནང་བཞིན་གྱི་ད་ང་ཚོ་བོད་པ་གཞོན་སྐྱེས་དེ་འདྲས་ད་ཕྱི་ལོགས་ནས་ཕྱི་རྒྱལ་གྱི་སྐུ་མགྲོན་ཁག་གནད་ཡོད་མི་སྣ་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཚོའང་ཅིག་ཕེབས་བསུ་སྣེ་ལེན་ཞུ་ཡ་དང་། ད་ང་ཚོ་བཞུགས་ས་ནས་འོང་གྲོས་ཚོགས་ང་ཚོ་ཚོགས་ཁང་བར་དུ་ལ་འོང་ཅིག་ཕར་ཚུར་སྣེ་ལེན་ཞུ་ཡ་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་ད་རིམ་པས་གོ་བསྡུར་འགྲོ་བཞིན་པ་ཡིན། ལགས་སོ། དེ་ནས་མཁན་པོ། ད་སྤྱིར་བཏང་ང་ཚོ་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་ན་ང་ཚོ་རྒྱུན་ལྡན་གྱི་མི་ཕྱི་ལོགས་མི་དེ་ཚོ་ད་འགོ་ཚུགས་ཀྱི་རེད། ག་རེ་ཡིན་མིན། ཡིན་ན་ཡང་ང་ཚོའི་རྒྱ་ཆེའི་གསན་གཟིགས་གནང་མཁན་མང་པོ་ཅིག་བོད་ནང་ལ་ཡོད་དུས་སྐབས་ལ་དེ་ཚོ་གི་ཆེད་དུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་འདུ་ཟེར་ཡ་འདི་རྡོག་རྡོག་ག་རེ་ལབ་དགོས་རེད། འདི་ནང་སུ་སུ་ཞུགས་དགོས་པ་རེད། ད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ན་མི་འདུག་ཚོགས་འདུ་དེ་ཐོག་མར་ཕྱི་ལོ་1994་ལོ་ལ་ཐོག་མར་འགོ་བཙུགས་ས་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་འགོ་བཙུགས་འདུག་སྐབས་དེ་དུས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཤྲི་མ་ཏི་ལུ་མ་ཟེར་ཡ་དེ་ཁོ་རང་སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད་གནད་ཡོད་མི་སྣ་ཅིག་བྱས། ཨ་ནི་ལྷག་པར་དུ་ད་བོད་དོན་གྱི་ཐོག་ལ་ཁོ་རང་ཐུགས་སྣང་ཆེན་པོ་གནང་། ཨ་ནི་རྒྱ་གར་ནང་ལོགས་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡ་ཅིག་ཡོད་རེད་པ། དེ་ཚོ་དེ་MC་ཅ་ལ་དང་ད་ཁོང་རྣམ་པ་གིས་གཙོ་བོ་འགན་འཁུར། ཨ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཐོག་མར་དེ་1994་ལོ་ལ་ཡང་གཙོ་བོ་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཡོད་རེད་པ། ད་ཁོང་རྣམ་པ་གིས་འགན་འཁུར་ནས་ཨ་ནི་ཕྱི་ལོགས་ནས་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ཁག་མང་པོ། གཙོ་བོ་ད་ང་ཚོ་སྐུ་མགྲོན་ནང་ལོགས་ལ་གྲོས་ཚོགས་ཀྱི་འཐུས་མི་རྐྱང་རྐྱང་འདྲ་བོ་ཆགས་ཀྱི་ཡོད་རེད། ད་རིགས་གཅིག་འོང་གྲོས་ཚོགས་འཐུས་མི་ཟུར་པ་དེ་འདྲས་ཕེབས་ཀྱི་ཡོད་རེད། གང་ལྟར་གནད་ཡོད་རྐྱང་རྐྱང་གིས་ད་བོད་དོན་གྱི་ཐོག་ལ་ཅིག་གོ་བསྡུར་བྱེད་ཡ་ཅིག་ཨ་ནི་བོད་དོན་གྱི་ཐོག་ལ་གོ་བསྡུར་ཟེར་ཡོང་དུས་ད་རྒྱ་ནག་གིས་བོད་ནང་གི་གནས་སྟངས་ལ་སྲིད་བྱུས་འཛིན་ཕྱོགས་ག་འདྲས་འདུག་ཨ་ནི་རྒྱལ་སྤྱི་གི་ཐོག་ནས་བོད་དོན་གྱི་ཐོག་ལ་ཨ་ནི་སྲིད་བྱུས་འདྲ་བོ་ག་འདྲས་འཛིན་དགོས་ཀྱི་འདུག་དེ་ཚོ་ནུས་པ་ཆེ་རུ་ག་འདྲས་གཏང་དགོས་ཀྱི་འདུག་ཟེར་སྦྱོར་བ་ད་གཙོ་བོ་མདོར་བསྡུས་དེ་འདྲས་འདྲ་བོ་ཅིག་རེད། ལགས་སོ། དེ་འདི་ད་ལྟ་མཁན་པོ་སྒང་ནས་ངོ་སྤྲོད་ཞུ་བ་ནང་བཞིན་གནང་བ་ནང་བཞིན། 94་ལོ་ལ་ཐོག་མ་ལྡི་ལི་ནས་བཙུགས་དུས་རྒྱལ་ཁབ་25་ཟིག་ནས་ཕལ་ཆེར་གྲོས་ཚོགས་འཐུས་མི་ཞུགས་ཡོད་ས་རེད་བ། དེ་འདི་ད་ལོ་ཐེངས་བརྒྱད་པ་འདི་ལ་གྲོས་ཚོགས་འཐུས་མི་ག་ཚོད་ཟིག་ད་འཛམ་གླིང་ས་ཆ་ག་བ་ག་ནས་ཞུགས་ཡོད་ན། ལགས་འོང་། རྩ་བའི་ང་ཚོ་ཐེངས་བརྒྱད་པ་འདི་ལ་ད་ང་ཚོ་ཚོགས་ཡག་གི་དུས་ཚོད་དངོས་གཞི་འདྲ་བོ་དེ་ཕྱི་ཟླ་དྲུག་པའི་ཚེས་22་དང་23་ཆགས་བསྡད་རེད། ད་དེའི་སྔོན་ནས་ཕེབས་ཀྱི་ཡོད་རེད། རྗེས་ལ་རིགས་གཅིག་དེ་འདྲས་ལྷག་གི་ཡོད་རེད། ཡིན་ན་གཙོ་བོ་ད་ང་ཚོ་ག་རེ་ཟེར་གི་རེད། ཚོགས་ས་གདམ་ཡ་ཅིག་ཡོད་རེད་བ། ད་ཨ་རི་ནང་ལོགས་ལ་ད་ང་ཚོ་ད་ལྟ་བར་དུ་ཀྱི་ཆབ་སྲིད་ཚོགས་པ་ཁག་གཉིས་ཀ་ནས་བོད་དོན་གྱི་ཐོག་ལ་ཁོ་ནུས་པ་ཆེན་པོའི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་རེད། རྒྱབ་སྐྱོར་གནང་བ་ནང་བཞིན་གྱི་ང་ཚོ་ལ་ཡང་ བོད་ཕྱི་ནང་གཉིས་རེད། ལྷག་པར་དུ་ང་རང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ཁོ་ནུས་པ་འདྲ་བོ་ཅིག་ཡིད་ཆེས་བྱེད་ས་འདྲ་བོ་ཅིག་དེ་འདྲ་ཆགས་བསྡད་དུས། ད་ཨ་རི་དེ་ང་ཚོ་གལ་ཆེན་པོ་འདྲ་བོ་ཅིག་ངོས་འཛིན་བྱས་པའི་ཐོག་ནས། ཨ་ནི་དེའི་ནང་ནས་ད་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་འདུ་ཅིག་ཚོགས་ཐུབ་པ་ཡིན་ན། དེ་ལས་གཞན་པའི་གི་ད་ཡུ་རོབ་རེད། ཨེ་ཤེ་ཡ་རེད། ལུང་པ་གཞན་པ་ནས་ད་ཨ་རི་ལ་མིག་དཔེ་བལྟས་ནས་བོད་དོན་ཐོག་ལ་ད་གོམ་པ་མ་སོང་ན་ག་འདྲས་སྤོ་དགོས་ཀྱི་འདུག་ཨ་ནི་གཞུང་གི་སྲིད་བྱུས་ག་འདྲས་ཟིན་དགོས་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་ད་ཅིག་ཁྲིམས་འཆར་མཚོན་པའི་གི་ཨ་ནི་གླེང་སློང་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གནས་དགོས་པའི་རིང་ལ་ད་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་དེ་མུ་མཐུད་ནས་ད་གནས་དགོས་ཀྱི་རེད། དེ་ཚོ་གནས་ཡ་ལའང་ང་ཚོ་གཞུང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཨ་ནི་ལྷག་པར་དུ་གྲོས་ཚོགས་ཀྱི་ཐོག་ནས་དེའི་ཐོག་ལ་ག་འདྲས་བྱས་ནས་ཀྱི་རྒྱབ་སྐྱོར་དང་མཐུན་འགྱུར་ཡོང་ཐབས་བྱེད་དགོས་ཀྱི་འདུག་ཟེར་གྱི་རེད། དེ་འདྲ་གི་ཐོག་ནས་ད་གཙོ་བོ་དམིགས་ཡུལ་འདྲ་བོ་ཅིག་དེ་རེད། ཡིན་ན་ད་ང་ཚོ་འདི་ལ་ཚོགས་མི་བཅར་ཡ་དེ་ད་ནི་ཐོག་མའི་ཆ་འདྲ་བོ་ན་རྒྱལ་ཁབ་ལུང་པ་25་འདྲ་བོ་ཅིག་ཡར་མར་ཆགས་ཀྱི་འདུག་ཡིན་ན་ད་ད་ལྟ་ཡུ་རོབ་ཀྱི་ད་ཤར་ཕྱོགས་དམག་འཁྲུག་གི་རྐྱེན་པས་གནས་སྟངས་ཁག་ཅིག་ནས་ད་ང་ཚོ་ད་ལྟ་འདི་གཏན་འཁེལ་བ་རང་གི་གྲངས་ཚད་འབྱོར་བ། ལུང་པ་གྲངས་ཚད་གཏན་འཁེལ་བ་རང་གི་ད་ལྟ་ཞུ་ཐུབ་མི་འདུག་ད་ལྟ་ཆུ་ཚོད་ཆུ་ཚོད་འགྱུར་བ་འགྲོ་བསྡད་ཀྱི་འདུག་རེད་རེད། ད་རྒྱལ་ཁབ་སོ་སོ་གི་གྲོས་ཚོགས་འཐུས་མི་དེ་ཚོ་ཕེབས་ཀྱི་ཡོད་རེད་བ། དེ་ལ་འགྱུར་བ་འགྲོ་དགོས་རྒྱུ་མཚན་དེ་ག་རེ་ཡིན་ན། ག་རེ་བྱས་ནས་འགྱུར་བ་འགྲོ་དགོས་བྱུང་དགོས་རེད། ད་དེ་ད་ལྟ་ང་ཚོ་གསལ་པོ་བྱས་ནས་ཞུ་ཐུབ་མི་འདུག་ད་རིགས་གཅིག་ཁོ་རང་ཚོ་སྒེར་གྱི་དཀའ་ངལ་དེ་འདྲ་འདུག་བ། རིགས་གཅིག་ད་གྲོས་ཚོགས་འཐུས་མི་དེ་ཚོ་གི་ཕ་གིའི་གྲོས་ཚོགས་འཚོགས་ཡ་དང་ཁོ་རང་ཚོ་ལུང་པ་གི་གྲོས་ཚོགས་འཚོགས་ཡ་དང་དུས་ཚོད་མཉམ་དུ་འཁེལ་ནས་འོ་དེ་ཚོ་ལ་ཆ་ཤས་ལེན་ཡག་གི་ཐོག་ནས་ང་ཚོ་འདི་བཅར་མ་ཐུབ་པ་དེ་འདྲ་ཡོང་གི་འདུག་འོ་རིགས་གཅིག་འོས་བསྡུ་འགྲོ་ནས། ད་འོས་བསྡུ་འགྲོ་འོང་དུས་འོ་གྲོས་ཚོགས་འཐུས་མི་དེ་ཚོ་སོ་སོ་གི་ཆབ་སྲིད་ཚོགས་པ་དང་དེ་འདྲ་གི་ཐོག་ལ་འོས་བསྡུའི་ཐོག་ལ་འོ་ཕྱག་ལས་གནང་དགོས་ཀྱི་དེ་འདྲའི་ཤུགས་གཅིག་འདུག་བ། རིགས་གཅིག་དེ་དེ་ཚོ་ཐོག་ལ་འོ་ཁོ་རང་ཚོ་གི་ཁྱབ་བསྒྲགས་བྱེད་ཡ་མཚོན་པའི་གི་འོ་གཏམ་བཤད་གནང་ཡ་དེ་འདྲའི་གི་ཐོག་ནས་འོ་རིགས་གཅིག་ཕེབས་མ་ཐུབ་ཀྱི་གནས་སྟངས་དེ་འདྲ་ཡོང་གི་འདུག་ད་རིགས་གཅིག་འོ་ག་རེ་ཟེར་གི་རེད། ཅེས་ཕེབས་ཡ་གཏན་འཁེལ་བ་ཁ་གསལ་པོ་ཧ་གོ་བ་གང་ཞིག་ལ་འོ་བརྒྱུད་ལམ་གཞན་པ་ནས་ཅིག་གནོན་ཤུགས་འདྲ་བོ་སྤྲད་ནས་རེད་པ། དེ་འདྲའི་གི་འགོག་རྐྱེན་གཅིག་གཉིས་ཅིག་དེ་འདྲ་ཡོང་གི་མེད་ན་བསམ་སོང་། ད་ལྟ་དེ་འདྲའི་གི་ཚོར་སྣང་ཡོང་གི་འདུག་དེ་ད་དེ་ཚོ་སྣ་ཚོགས་པ་འདྲ་བོ་ཅིག་རེད་ཤག་རེད། ད་བརྒྱུད་ལམ་གཞན་པ་ལབ་དུས་ཕྱོགས་གཅིག་ནས་རྒྱ་ནག་ཕྱོགས་ཀྱི་རེད། ཕྱོགས་གཅིག་ནས་སོ་སོའི་རྒྱལ་ཁབ་ཀྱི་ནང་གི་ཡ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་དེ་ཚོ་ཡ་རྒྱ་ནག་ཕྱོགས་ལ་དགའ་ཞེན་ཡོང་མཁན་དེ་འདྲ་ཡིན་གྱི་རེད། དེ་ནས་ད་ཚོགས་གཙོ་ད་ལྟ་ཝ་ཤིང་ཊོན་ནས་ཚོགས་འདུ་འདི་དེ་སྔོན་ཕྱི་ལོ་1997་ལོ་གཅིག་ཚོགས་ཤག་ད་ད་ལྟ་ལོ་25་གི་རྗེས་ནས་ཝ་ཤིང་ཊོན་ནས་ཚོགས་ཡོད་རེད། སྒང་ནས་ཚོགས་གཙོ་ལགས་ཀྱིས་ངོ་སྤྲོད་ཏོག་ཙམ་ཞུས་སོང་། ད་ལྟ་ཨ་མི་རི་ཀ་ནས་ཚོགས་བྱས་རྒྱལ་ཁབ་གཞན་པ་ལ་མིག་དཔེ་བསྟན་ཡ་ད་དེ་འདྲ་གསུངས་སོང་། ད་ཝ་ཤིང་ཊོན་ནས་ཚོགས་འདུ་ཚོགས་པའི་མཚོན་དོན་དང་ཨ་ནི་ནང་གི་བརྗོད་གཞི་དེ་ཚོ་ག་རེ་ག་རེ་ཡིན་ན། རེད། ད་བརྗོད་གཞི་གཙོ་བོ་ད་ང་ཚོ་བོད་ཀྱི་ག་རེ་ཟེར་གི་རེད། གནད་དོན་ཅིག་ཡོད་རེད་པ། དེ་ཚོ་ཐོག་ལ་ནི་རྒྱལ་སྤྱིའི་ནང་ནས་ད་ངོ་བོ་ངོས་འཛིན་ག་འདྲས་བྱེད་དགོས་འདུག་ཟེར་གྱི། ད་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡིན་ན་ངོ་བོ་ངོས་འཛིན་ག་འདྲས་བྱེད་དགོས་འདུག་ད་ལྟ་ང་ཚོ་ད་བོད་རྒྱ་ཞི་མོལ་ཡོང་ཐབས་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཀྱི་གང་ལྟར་ང་ཚོ་འབྲེལ་ལམ་ཅིག་བྱེད་ཡ་གི་ད་འགོ་དེ་བཙུགས་ཚར་བ། དེ་ཚོ་ཡ་ཚགས་ཚུད་རུ་ག་འདྲ་དང་ཕྱོགས་གཉིས་ཀ་ནས་ད་གང་ལྟར་ཀྱི་གཉིས་ཕན་གྱི་ད་ལམ་ཁ་འདྲ་བོ་ཅིག་ག་འདྲས་འཚོལ་ཐུབ་ཀྱི་འདུག་ཟེར་གྱི། དེ་ཚོ་ཐོག་ལ་ད་ང་ཚོ་གཙོ་བོ་ད་ང་ཚོ་ཤུགས་སྣོན་འདྲ་བོ་བྱས། ནི་དེ་ག་ནང་བཞིན་གྱི་ད་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རེད། ཁོར་ཡུག་གི་གནས་སྟངས་རེད། ཨ་ནི་རིགས་ཀྱི་ད་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་རེད། ད་དེ་ཚོ་དེ་ད་སྤྱི་འཐུས་རྣམ་པ་ད་སྐབས་དེ་དུས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ང་ཚོ་གི་ཀྱི་ག་ལོ་རེད། རྩ་བའི་ང་ཚོ་མཛད་རིམ་ཅིག་བཟོས་ཡོད་རེད་དེ། འོ་དེ་ལས་སྤྲོས་ནས་འོ་གནད་དོན་མང་པོ་ཅིག་གླེང་སློང་ཡོང་གི་འདུག་བ། རེད་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཐོག་ལ་ད་ང་ཚོ་རྩ་བའི་ང་ཚོ་བོད་ནང་གི་གནས་ཚུལ་རེད། ཨ་ནི་ང་ཚོ་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་རེད། དེ་ཚོ་དེ་ང་ཚོ་ཁ་གསལ་རུ་བཟོ་ཡག་གི་གཙོ་བོ་འདྲ་བོ་ཅིག་དམིགས་ཡུལ་དེ་རེད། ལགས་སོ། དེ་ནས་མཁན་པོ་ད་ཚོགས་འདུ་ཐེངས་བརྒྱད་པ་བར་དུ་ཚོགས་རེད། ད་རྒྱལ་ཁབ་སོ་སོ་གི་གྲོས་ཚོགས་འཐུས་མི་དེ་འདྲའི་ཕེབས་བྱས་བོད་དོན་གྱི་སྐོར་ལ་སྐད་ཆ་བཤད་གི་ཡོད་རེད། དེ་ཚོ་ཕར་སོ་སོའི་རྒྱལ་ཁབ་ནང་ལ་འགྲོ་བྱས་སྲིད་བྱུས་འཛིན་ཕྱོགས་དང་དེ་འདྲའི་གི་སྒང་ལ་གཏམ་བཤད་དང་དེ་འདྲའི་བྱེད་གི་ཡོད་རེད། ད་ད་ལྟ་བར་དུ་ཐེངས་བརྒྱད་པ་ཚོགས་བྱས། ཨ་ནི་ཚོགས་འདུ་རིམ་པ་ཚོགས་པའི་གྲུབ་འབྲས་ཆེ་ཤོས་དེ་ག་རེ་ཐོབ་ཡོད་རེད། ད་དེ་ད་དྲི་བ་དེ་ཡག་པོ་འདུག་ད་གྲུབ་འབྲས་ཆེ་ཤོས་དེ་འདི་རེད་བསམ་གི་འདུག་ད་ང་ཚོ་ད་ལྟ་བར་དུ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་དང་ཨ་ནི་ཁོང་གི་མཛད་འཕྲིན་གྱི་ཐོག་ནས་བོད་ཟེར་ཡ་དེ་ཁོ་ཀྱི་གསོན་པོར་གནས་ཐུབ་ཡ། རྒྱལ་སྤྱིའི་སྤྱི་ཚོགས་ནས་ད་ལྟ་བར་དུ་དོ་སྣང་བྱེད་ས་གི་ད་ལྟེ་བ་འདྲ་བོ་དེ་ཆགས་བསྡད་ཡོད་རེད་པ། ཆགས་བསྡད་དུས་དེ་གལ་ཆེན་པོ་གཅིག་ཆགས། གཉིས་ནས་ང་ཚོ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་མཉམ་དུ་འབྲེལ་བ་བྱས་ཡོད་རེད་པ། དེ་ང་ཚོ་ད་བོད་ཟེར་ཡ་དེ་ཁོ་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་ད་ཅིག་བོད་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དེ་ངོས་འཛིན་བྱེད་ཐུབ་ཡ་དང་། དེ་ཡང་ཁོ་ད་ཅིག་བོད་བདེན་མཐའ་མ་གསལ་བ་ཟེར་ན་མི་འདུག་གང་ལྟར་ང་ཚོ་གི་གཉིས་མེད་ཀྱི་ གྲུབ་འབྲས་མ་བྱུང་བར་དུ་ད་ཅིག་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ད་ཅིག་ང་ཚོ་བོད་མི་རིགས་རེད། ལྷག་པར་དུ་ད་ང་ཚོ་ཕྱི་རྒྱལ་གྱི་གནད་ཡོད་གྲོས་ཚོགས་རེད། དབུ་ཁྲིད་ཁག་དེ་ཚོ་གི་བོད་དོན་ཐོག་ལ་ཐུགས་སྣང་ཡོང་ཡ་དང་ནི་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཡོང་ཡ། ནི་གྲོས་ཚོགས་ཁག་འདྲ་བོ་ནི་གྲོས་ཆོད་བཞག་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ཁྲིམས་སྒྲིག་གཞི་དེ་འདྲ་གཏན་འབེབས་ཡོང་ཐུབ་ཡ་འབྱོར་བ་དེ་འདྲ་འདི་ད་ཐོག་མར་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། རྒྱ་གར་གྱི་དེ་གའི་ད་1994་ལ་འགོ་བཙུགས་ནས་དེ་ནས་ད་ང་ཚོ་འཆར་སྣང་ཟེར་ན་མི་འདུག་དམིགས་ཡུལ་དེ་འདྲས་ཀྱི་ཟིན་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ད་གསུང་འཕྲིན་མང་པོ་ཅིག་ད་སི་ཊ་ར་སི་བྷག་གི་གསུང་བཤད་རེད། ཞི་བའི་དོན་ཚན་ལྔ་རེད། མང་བ་ཅིག་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་དང་འབྲེལ་བ་བྱས་ནས་ངོ་སྤྲོད་གནང་ཡ་འབྱོར་བ། དེའི་ཐོག་ནས་ད་ད་ལྟ་བར་དུ་གྲོས་ཚོགས་དང་འབྲེལ་བ་བྱས་ཡ་དེ་ཧ་ཅང་གི་ང་ཚོ་ད་ཕན་ཐོགས་ཆེན་པོ་བྱུང་བ་རེད་བསམ་གྱི་འདུག་དེ་ནི་ད་མ་འོངས་པ་ང་ཚོ་འདི་ཐོག་ལ་དུ་ཤུགས་སྣོན་རྒྱག་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ལགས་སོ། དེ་ནས་ད་ང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས་ཚོགས་འདུ་འདི་འཚོགས་པ་གི་ཐད་ལ་འགན་འཁྲི་ག་རེ་ལེན་དགོས་པ་རེད། རེད། རྩ་བའི་ད་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་དེ་འཚོགས་ཡོང་དུས་ད་ང་ཚོ་མཉམ་འབྲེལ་བྱས་ནས་འཚོགས་དགོས་རེད། ད་དཔེར་ན་ཐོག་མར་ད་94་འདྲ་བོ་འཚོགས་པ་ཡིན་ན་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་བོད་མི་སྤྱི་འཐུས་ལྷན་ཚོགས་མཉམ་འབྲེལ་གྱི་ཐོག་ནས་འཚོགས་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ཨ་རི་རྒྱལ་ས་1997་ལ་ཨ་རི་འཚོགས་ཡོད་རེད་པ། དེ་དུས་ཨ་རི་གི་ད་གྲོས་ཚོགས་གོང་འོག་གཉིས་བྱས། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བྱས། འོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཀྱི་ནུས་པ་མཉམ་སྤུངས་འདྲ་བོ་ཅིག་ཐོག་ནས་དེ་འདྲའི་གོ་སྒྲིག་བྱས་འབྱོར་བ། གཙོ་བོ་མཐུན་འགྱུར་བྱ་ཡ་ད་ཡིག་ཆ་གི་རེད། ལས་རིམ་རེད། མི་སྣ་གདན་འདྲེན་ཞུ་ཡ་རེད། དེ་ཚོ་དེ་གཙོ་བོ་ང་ཚོ་གི་འགན་འདྲ་ཅིག་འཁུར་དགོས་རེད། ལགས་སོ་ལགས་སོ། དེ་ནས་ད་ཚོགས་གཙོ་ང་ཚོ་མ་འོངས་པ་ཉི་མ་ཁ་ཤས་ཀྱི་རིང་ལ་ད་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་དེ་ཚོ་རིམ་པས་ཚུར་ཕེབས་ཀྱི་ཡོད་རེད། ཨ་ནི་ཚོགས་འདུ་འཚོགས་ཡ་ད་དེ་ཚོ་ཚང་མ་རྒྱལ་ས་ཝ་ཤིང་ཊོན་ནས་ཡིན་དུས་ང་ཚོ་ལས་རིམ་གཞན་པ་དེ་ཚོའི་ནང་ལ་མུ་མཐུད་ནས་ཨ་ནི་ཚོགས་འདུ་འདིའི་སྐོར་ལ་རྒྱང་སྲིང་བྱེད་ཀྱི་རེད། དེ་ནི་ད་ང་ཡ་བརྗོད་དོན་གཞན་པ་ད་ལྟ་ཁག་ཅིག་སྒང་ལ་བཀའ་འདྲི་ཞུ་གི་ཡིན། ཐོག་མ་དེ་ད་ང་ཚོ་བོད་ནང་གི་གནས་སྟངས་ཡིན། ད་བོད་ནང་ལ་ད་ལྟ་སྤྱིའི་ཆ་ནས་རྒྱ་ནག་གི་སྲིད་བྱུས་དམ་དྲག་ཆེ་རུ་འགྲོ་ཡོད་པ་རེད། དེ་ཕྱོགས་གཅིག་ཁོ་ན་མ་རེད། ད་སྒོ་སོ་སོ་ཚོང་ལས་ཡིན་ན་དཔལ་འབྱོར་ཡིན་ན་སློབ་གསོ་ཡིན་ན་བསམ་བློ་སྒང་ཕྱོགས་ཡོངས་ནས་སྲིད་བྱུས་མ་འདྲ་བ་བཟུང་བྱས་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད་བ། དེ་ནང་བཞིན་རྒྱ་ནག་གི་བཙན་བྱོལ་བོད་མིའི་ཕྱོགས་ལ་ཡང་ཅིག་གནོན་ཤུགས་དང་འགོག་རྐྱེན་བཟོ་ཡ་ད་དེ་འདྲའི་བྱུང་གི་ད་དེའི་སྐབས་ལ་བོད་ཕྱི་ནང་གཉིས་ཆ་གི་འབྲེལ་ལམ་འཛུགས་ཡ་ཅིག་བར་བ། བླ་སློབ་ཀྱི་བར་གྱི་འབྲེལ་བ་ཡིན་ན་འདྲ། སྤྱི་ཚོགས་གཉིས་ཆ་གི་བར་གྱི་འབྲེལ་བ་ཡིན་ན་འདྲ། ཤེས་ཡོན་པ་གི་བར་གྱི་འབྲེལ་བ་ཡིན་ན་འདྲ། འདིའི་འབྲེལ་ལམ་དེ་ག་འདྲ་ཅིག་དགོངས་ཀྱི་འདུག་ད་རྩ་བའི་ད་འབྲེལ་ལམ་གང་ལ་གང་འཚམ་ཡོད་རེད་བསམ་གྱི་འདུག་ཡིན་ན་ད་འབྲེལ་ལམ་དེ་ག་རེ་ཟེར་གྱི་རེད། ཡར་རྒྱས་གཏོང་ཡ་ཟེར་ན་མི་འདུག་ད་ཕན་ཚུན་གྱི་ཉེ་པོ་ཡོང་ཡ་ལ་ད་ང་རང་ཚོ་ངོས་ནས་ཐབས་ལམ་མང་པོ་ཅིག་བྱེད་དགོས་རེད་དེ། གཙོ་བོ་ད་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་ནས། ད་དཔེར་ན་ང་ཚོ་བོད་ཕྱི་ནང་གཉིས་ཀ་ད་དེ་ཚོ་ཝི་ཅེཊ་ཟེར་གྱི་ཡོད་རེད་པ། ད་དེ་ཚོ་དེ་མང་པོ་ཅིག་ལ་དེ་སྐད་ཆ་ཉན་བསྡད་ཡ་དང་། ཨ་ནི་བོད་ནང་གི་ད་ལྷག་པར་ཕྱི་རྒྱལ་ཁག་རེད། ལྷག་པར་རྒྱ་གར་ནང་ལོགས་ལ་འབྲེལ་བ་བྱེད་མཁན་ཡོད་པ་ཡིན་ན་དེ་ཚོ་གི་རྒྱབ་ལོགས་ལ་ཅིག་གནས་ཚུལ་རྩད་གཅོད་གནང་ཡ། ག་དེ་སྲིད་པ་ཅིག་གནས་ཚུལ་འདྲ་བོ་ཅིག་སྙན་འདོགས་ས་འདྲ་བོ་ཅིག་ཡོང་བ་ཡིན་ན་ལམ་སང་བཙོན་འཇུག་བྱེད་ཡ་དང་། དེ་འདྲའི་གི་ག་རེ་ཟེར་གྱི་རེད། བཀག་ཉར་བྱེད་ཡ་དེ་འདྲ་ཡོང་གི་འདུག་བ། དེ་ཚོ་དེ་ད་ང་ཚོ་ག་རེ་ཟེར་གྱི་རེད། ཕྱོགས་ཡོངས་ནས་ཀྱི་ག་ལ་ཉེན་ཁ་གི་གནས་ཚུལ་དེ་ང་ཚོ་ངོས་འཛིན་བྱེད་དགོས་རེད་བསམ་གྱི་འདུག་དེ་བྱས་པའི་ཐོག་ནས་ད་ང་ཚོ་ཀྱི་བླ་སློབ་ཀྱི་འབྲེལ་བ་རེད། ལྷག་པར་དུ་ད་ང་ཚོ་ག་རེ་ཟེར་གྱི་རེད། ཤེས་ཡོན་ཅན་མི་སྣ་ཕར་ཚུར་འབྲེལ་བ་བྱེད་ཡ་དེ་ད་ཡོངས་གྲགས་ཞེ་པོ་ཅིག་ང་ཚོ་མངོན་གསལ་དོད་པོ་ཡོང་ཐུབ་ཡ་ཁག་པོ་ཆགས་བསྡད་ཀྱི་འདུག་ད་འདི་གནས་སྟངས་འདྲ་བོ་ཡིན་ན། ད་མ་འོངས་པ་ང་ཚོ་དེ་ཚོ་ཐོག་ལ་ཡོང་ཐུབ་ཡ་ལ་འོང་རྒྱལ་སྤྱིའི་ནང་ནས་ཀྱི་ཁོར་ཡུག་འདྲ་བོ་ཐབས་ལམ་འདྲ་ག་འདྲའི་འཚོལ་ཡ་འདུག་ཟེར་ཡ་ཅིག་ད་ལྟ་བོད་རིག་པ་ཚོགས་ཆེན་འདྲ་བོ་དེ་འདྲའི་ཚོགས་ཀྱི་ཡོད་རེད། ད་བོད་ཕྱི་ནང་གཉིས་ཀ་གི་གནད་ཡོད་མི་སྣ་མང་པོ་འཛོམས་ཀྱི་ཡོད་རེད། གཙོ་བོ་ད་རིག་གཞུང་སྐོར་རེད་དེ། གང་ལྟར་གྱི་མི་མི་ཐུག་ཡོང་དུས་ཁོ་བཀའ་མོལ་སྣ་ཚོགས་པ་ཡོང་གི་རེད་བ། དེ་འདྲའི་གི་ཐོག་ནས་ད་ང་ཚོ་གི་ཀྱི་ངོ་བོ་ངོས་འཛིན་བྱེད་ཕྱོགས་དེ་ཀྱི་ཕར་གསལ་པོ་ཡོང་ཐུབ་ཡ། ནས་ཕ་གི་ནས་ཁོ་ག་རེ་ཟེར་གྱི་རེད། བསམ་ཚུལ་ག་རེ་འདུག་ན་ཚུར་ང་ཚོ་གི་ཀྱི་ལེན་ཐུབ་ཡ། དེ་འདྲའི་གི་ཐོག་ནས་ད་ཀྱི་བོད་ཕྱི་ནང་གཉིས་ཀ་ལ་ད་ང་ཚོ་འབྲེལ་ལམ་ཅིག་ཆེ་རུ་ཡིན་མིན་ལ་མ་ལྟོས་པའི་གང་ལྟར་ཡིད་ཆེས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཟམ་པ་འདྲ་བོ་མ་སོང་ན་གསར་པ་ཅིག་བཙུགས་ཐུབ་པ་ཡིན་ན། ཏན་ཏན་གྱི་ཅིག་མ་འོངས་པའི་ང་ཚོ་ཆོས་རིག་གཞུང་སྐད་ཡིག་རེད། ལྷག་པར་དུ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡང་ཅིག་ཏན་ཏན་ནུས་པ་ཐོན་གྱི་རེད་བསམ་གྱི་འདུག་འོ་དེ་ཚོ་དེ་ལ་ད་ང་ཚོ་ཕྱོགས་ཚང་མ་ནས་ཁོ་ཤུགས་རྒྱབ་ཡ་འདྲ་བོ་ཅིག་ནུས་པ་སྤུངས་ཡ་འདྲ་བོ་རེད་ཤག་མ་གཏོགས། ད་འདི་ཆོག་གི་འདུག་འདི་ཆོག་གི་མི་འདུག་ཟེར་ནས་ང་ཚོ་བཤད་ཐུབ་ཡ་གི་གནས་སྟངས་དེ་མི་འདུག་བ། རེད་རེད་རེད། དེ་ཚོགས་གཙོ་གི་སྒང་ནས་གསུངས་པ་ནང་བཞིན་ད་རྒྱ་ནག་གི་ཕྱོགས་ནས་ང་ཚོའི་ཕྱི་ལོགས་ཀྱི་ད་བཙན་བྱོལ་བོད་མི་དང་བོད་ནང་ལ་ཡོད་རྒྱུ་ནང་མི་དེ་ཚོ་འབྲེལ་བ་བྱེད་ཡ་དེ་ཚོ་བཀག་འགོག་བྱེད་པ་དང་། དེ་ཚོ་གི་སྐོར་གསུངས་སོང་། དེ་ཡིན་དུས་ང་དེ་དང་འབྲེལ་བའི་ཅིག་བཀའ་འདྲི་ཅིག་ཞུས་ན་འདོད་སོང་། ད་ལྟ་བཙན་བྱོལ་ནང་ཡོད་པ་གི་ བོད་པ་དེ་ཚོ་ཡང་རྒྱ་མི་གི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། གནོན་ཤུགས་དེའི་འོག་ནས། དཔེ་བཞག་ན་ད་ང་ཚོ་ཕ་མ་སྤུན་མཆེད་ཚང་མ་བོད་ལ་ཡོད་དུས་སྐབས་ལ་བོད་ལ་འགྲོ་མཁན་དང་དེ་འདྲའི་མང་པོ་ཅིག་ཡོད་རེད། ཡིན་ན་ཡང་འགྲོ་སྐྱོད་དེ་ཚོ་ལ་ཡང་རྒྱ་ནག་ལ་བསྟུན་མཁས་པོ་མ་བྱས་པ་ཡིན་ན་ཡོང་གི་མ་བཅུག་ག་དང་འདི་འདྲའི་གི་འགག་རྐྱེན་འཕྲད་བཞིན་པ་འདི་ཚོ་སྒང་ལ་སྤྱི་འཐུས་གྲོས་ཚོགས་ནང་ནས་དོ་སྣང་བྱུང་ཡོད་ན། ད་དེ་ཤུགས་ཆེ་རུ་འགྲོ་གི་ཡོད་རྒྱུ། རྒྱ་ནག་ལ་བསྟུན་མཁས་པོ། བཙན་བྱོལ་བོད་མི་ཡིན་ན་རྒྱ་ནག་ལ་བསྟུན་མཁས་པོ་བྱེད་དགོས་ཡ་དེ། རེད། ད་དེ་ག་རེ་ཟེར་ན་ཅིག་ཤུགས་རྐྱེན་ཅིག་སླེབས་ཀྱི་འདུག་བ། འདི་ཤུགས་རྐྱེན་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་གཅིག་པུ་མ་རེད། རྒྱལ་སྤྱི་གི་ད་ག་རེ་ལབ་རེད། ནུས་པ་ཡོད་མཁན་སྤྱི་ཚོགས་མང་པོ་ཅིག་ལ་ཤུགས་རྐྱེན་དེ་འཕྲད་བསྡད་ཡོད་རེད་བ། དེ་ད་ང་རང་ཚོ་ངོས་ནས་གནས་ཚུལ་དེ་ག་རེ་ཟེར་ན་ངོས་འཛིན་དེ་གསལ་པོ་བྱེད་ཐུབ་ཀྱི་ཡོད་རེད། དེ་འདྲའི་ཅིག་དཀའ་ངལ་ཡོད་པ། ལྷག་པར་དུ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ལྷག་པར་བོད་ནང་ལོགས་ལ་དེ་སྤུན་ཀྱག་དེ་འདྲ་ཅིག་གཞུང་གི་ལས་བྱེད་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན། འོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕར་མངོན་གསལ་དོད་པོ་ཕྱི་ལོགས་ཐོན་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་དེ་འདྲའི་དཀའ་ངལ་དེ་ཡོང་བསྡད་ཀྱི་འདུག་བ། ཡོང་བསྡད་ཀྱི་འདུག་དེ་ག་རེ་ཟེར་ན་ད་མི་རྒྱ་ནག་གིས་བོད་ནང་ལོགས་ལ་ད་ཕྱི་ལོགས་ལ་འབྲེལ་བ་བྱེད་ཆོག་གི་མེད། ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡིན་ན་ཉར་མ་ཆོག་པའི་དུས་ཚོད་གནས་སྟངས་ཆགས་བསྡད་རེད། དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བསྡད་ཡོང་ཟེར་དུས་ཁོ་རང་བཞིན་གྱིས་ད་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་༸སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཉན་ཚན་པའི་གང་ལྟར་ཅིག་ཉེ་པོ་ཅིག་ཡོད་པ་ཁོ་ཚོ་རང་བཞིན་གྱིས་རྟོགས་ཐུབ་ཀྱི་ཡོད་རེད་བ། དེ་འདྲའི་གི་ཕྱིར་ནས་ད་ཁོ་ཚོ་དོགས་པ་རྣམ་རྟོག་མང་པོ་ཅིག་བཟོ་བསྡད་དུས་དེའི་གི་ཤུགས་རྐྱེན་དེ་ད་ང་ཚོ་སྤྱི་ཚོགས་ལ་ཡང་རང་བཞིན་གྱིས་སླེབས་ཡོང་གི་འདུག་བ། ད་དེ་ག་རེ་ཟེར་གི་རེད། ད་ཤུགས་རྐྱེན་དང་གནས་སྟངས་དེ་ཡོང་གི་འདུག་ཡིན་ན་ད་དེ་ང་ཚོ་དཀའ་ངལ་དེ་སེལ་ཡ་ལ་ཐབས་ལམ་ག་རེ་འདུག་ཟེར་ཡ་ཅིག་ཡོད་རེད་བ། ད་ཐབས་ལམ་ག་རེ་འདུག་ཟེར། ད་དེ་ཐབས་ལམ་དེ་ང་ཚོ་ད་ལྟ་འཚོལ་ཐུབ་ཀྱི་ཡོད་མ་རེད། གཙོ་བོ་ག་རེ་ཟེར་ན་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ལངས་ཕྱོགས་ལ་ཐུག་བསྡད་ཀྱི་རེད། ཁོ་ཚོ་ཉི་མ་ཉི་མ་སྲིད་བྱུས་དེ་འགྱུར་བ་བཏང་བསྡད་ཀྱི་རེད། དེ་རིང་གཞན་པ་ཞིག་བཤད་པ་ན་སང་ཉིན་གཞན་པ་ཞིག་གནང་གི་ཡོད་རེད། དེ་འདི་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཚོ་སྤྲད། དཔེར་ན་ང་ཚོ་སྔོན་མ་བོད་ད་ས་ཤོར་ནས་ཕྱི་ལོགས་ལ་བོད་ཕྱི་ནང་གཉིས་ཀ་གཉེན་འཕྲད་འགྲོ་ཡ་འདྲ་བོ་དེ་འདྲའི་གོ་སྐབས་ཅིག་ཡོང་རེད་བ། ད་དེ་ཡང་ད་བསམ་ཡུལ་ལས་འདས་པ་འདྲ་བོ་ཅིག་རེད་བ། ད་རིམ་པས་རིམ་པས་ད་2008་ནས་ད་ལྟ་བརྩིས་པ་ཡིན་ན་ད་བོད་ཕྱི་ནང་གཉིས་ཀྱི་ཕར་ཚུར་གྱི་འགྲོ་ལམ་དེ་དཔེ་ཉུང་ཉུང་། དེང་སང་འདྲ་བོ་ན་ལོ་གཅིག་ནང་ལ་མི་གྲངས་ཀ་བརྩི་ཡ་མི་ལྔ་དྲུག་བདུན་མ་གཏོགས་བཙན་བྱོལ་ནང་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཀྱི་ད་ག་རེ་ཟེར་གི་རེད། ཕ་གི་བོད་ནང་གི་བོད་མི་དང་ལྷག་པར་དུ་ཕྱི་ལོགས་ལ་འབྲེལ་བ་ཡོད་མཁན་དེ་ཚོ་ལ་དམིགས་བསལ་གྱི་དོ་སྣང་གནང་ནས་ནི་ཁོ་ཚོ་གི་ཅིག་ག་ལབ་རེད། རང་དབང་འདྲ་བོ་དེ་ཆ་ཚང་ལོངས་སུ་སྤྱོད་ཐུབ་ཀྱི་མི་འདུག་བ། དེ་ཡོང་ཡ་ལ་ད་ང་ཚོ་ད་རྒྱལ་སྤྱིའི་སྤྱི་ཚོགས་རེད། ག་ས་ག་ནས་ད་ང་ཚོ་ཅིག་བོད་ནང་ལོགས་ལ་ཆོས་དད་རང་དབང་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་ཨ་ནི་ཕན་ཚུན་འགྲོ་བཤད་རང་དབང་མི་འདུག་སྨྲ་བརྗོད་རང་དབང་མི་འདུག་ཟེར་ཡ་གི་རྒྱུ་མཚན་དེ་ལ་ཐུག་བསྡད་ཀྱི་འདུག་བ། ད་དེ་ཚོ་དེ་རིམ་པས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཐུབ་པ་ཡིན་ན་རང་བཞིན་གྱིས་ད་ཕྱི་ལོགས་ལ་དེ་འདྲའི་ཤུགས་རྐྱེན་དེ་ཉུང་རུ་འགྲོ་གི་ཡོད་རེད་བ། ད་དེ་ཚོ་ང་ཚོས་ཤུགས་རྒྱག་ཐུབ་དགོས་ཡ་གི་གནད་འགག་མེད་ན་བསམ་གྱི་འདུག་ལགས་སོ། དེ་ནས་ཚོགས་གཙོ་ལགས་གཅིག་དེ་ད་ལྟ་སྒང་ནས་ཚོགས་གཙོ་ལགས་ཀྱིས་བོད་རིག་པའི་ཚོགས་འདུ་ལྟ་བུ་རྒྱལ་སྤྱིའི་སྒང་གི་བོད་པ་གི་ཚོགས་འདུ་ལྟ་བུ་སྐོར་གསུངས་སོང་། ད་རྒྱལ་སྤྱིའི་ནང་ལ་བོད་པ་གི་སྐོར་གྱི་ཚོགས་འདུ་མང་པོ་ཚོགས་ཡོད་རེད། རིག་གཞུང་དང་དེ་འདྲའི་གི་སྐོར་གཅིག་པོ་མ་རེད། རིག་རྩལ་དང་དེ་འདྲའི་སྒང་ནས་མང་པོ་ཚོགས་ཡོད་རེད། ད་ལུས་རྩལ་དང་དེ་འདྲའི་ཡོད་རེད། ཡིན་ན་ཡང་དེའི་སྒང་ལ་ཅིག་བོད་པ་གི་མིང་ཁུར་ནས་འགྲོ་མ་ཆོག་ཡ་དེ་གནོན་ཤུགས་ཆེ་རུ་ཆེ་རུ་ཡོང་གི་ཡོད་རེད། ཐ་ན་རྩོམ་རིག་གི་སྐོར་གྱི་ཚོགས་འདུ་ཅིག་ཚོགས་པ་ཡིན་ན་ཡང་ཅིག་བོད་པ་གི་བཙན་བྱོལ་གི་གནས་སྟངས་དང་དེ་འདྲའི་བཤད་མ་ཆོག་ཡ་དང་དེ་འདྲའི་བྱུང་གི་ཡོད་རེད་བ། འདིའི་གི་ཤུགས་རྐྱེན་དེ་རྒྱལ་སྤྱིའི་ནང་ཇེ་ཆེར་འགྲོ་གི་བསྡད་དུས་སྐབས་ལ་བོད་རིག་པ་ལྟ་བུའི་དེ་འདྲའི་ཚོགས་འདུ་གཅིག་གཉིས་ཀྱིས་བོད་ཕྱི་ནང་གི་འབྲེལ་ལམ་དེ་རྒྱུན་སྐྱོང་གནང་ཐུབ་ཀྱི་ཡོད་ན། རེད། ད་དེ་ག་རེ་ཟེར་ན་ད་ང་ཚོ་ངོས་འཛིན་བྱེད་སྟངས་འདྲ་བོ་ཅིག་གསར་པ་ཅིག་རེད་བ། ད་དཔེར་ན་རྩོམ་ཡིག་ཡིན་ན་ཡང་ད་གང་ལྟར་བོད་ཀྱི་རིག་གཞུང་ཡིན་ན་ཆོས་ཡིན་ན་དེ་དང་པོ་རྩོམ་ཡིག་བཏང་དགོས་ཀྱི་འདུག་བ། རྩོམ་ཡིག་དེ་ལ་ཞིབ་འཇུག་བྱས། ད་ཞིབ་འཇུག་བྱས་ཏེ་ད་ཁོ་ཚོ་ཆབ་སྲིད་དང་འབྲེལ་བ་ཡོད་མེད་འདྲ་བོ་དེ་འདྲའི་ཐུགས་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་ད་ངས་ཞེ་པོ་ཅིག་ངས་ཞིབ་ཕྲ་ཤེས་ཀྱི་མེད། ན་དེ་ཡིན་དུས་གང་ལྟར་ཚོགས་འདུ་དེ་ཚོ་ཚོགས་ཡ་དང་མཉམ་དུ་རྒྱ་ནག་གི་ཐོག་ནས་ད་སྲིད་བྱུས་དེ་ག་རེ་ཟེར་གྱི་རེད། ཁོ་རང་ཚོ་གི་ལངས་ཕྱོགས་དང་སྲིད་བྱུས་དེ་མཉམ་དུ་འགྲོ་ཐུབ་ཡ་ལ་འབད་བརྩོན་བྱེད་དགོས་པ་རེད་ད། ཏན་ཏན་ཡོང་དགོས་པ་རེད་ད། ད་ག་རེ་ཟེར་ན་ཁོ་ཚོ་ད་ང་ཚོ་ངོས་ནས་ད་ཅིག་འབྲེལ་བ་བྱེད་དགོས་པ་རེད། རིགས་ཅིག་ཕེབས་ཐུབ་དགོས་པ་རེད་དེ། ང་ཚོ་ངོས་ནས་ཁོ་གང་ཡིན་པ་དེ་ད་ང་རང་ཚོ་ག་རེ་ཟེར་ན་རིག་གཞུང་ན་རིག་གཞུང་གང་ཡིན་པ་དེ་མ་གཏོགས་དེའི་རྒྱབ་ལོགས་ལ་གནས་ཚུལ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ཁོ་གསལ་པོ་ཆགས་ཀྱི་རེད། ཡིན་ན་ད་དེ་ཚོ་དེ་གཙོ་བོ་དོགས་པ་རྣམ་རྟོག་རང་གིས་བཟོ་རྒྱག་གི་འདུག་བ། རེད། དེ་ཡིན་དུས་དོགས་པ་རྣམ་རྟོག་རང་གིས་བཟོ་རྒྱག་གི་ཡོད་རེད། ད་རྒྱ་ནག་གིས་ཁོ་ཅིག་དེའི་ཐོག་ལ་ཆབ་སྲིད་ཀྱི་ཤུགས་རྐྱེན་ཅིག་ཡོད་ཡོད་འདྲ་བོ་ཅིག་དང་པོ་ནས་ང་ཚོ་ངོས་འཛིན་བྱེད་དགོས་ཡ་དེ་གནད་འགག་ཅིག་རེད་འདུག་བ། དེ་འདྲས་བྱས་པའི་ཐོག་ནས་ད་ང་ཚོ་མཉམ་ཞུགས་གནང་དགོས་ཀྱི་འདུག་མི་འདུག་མཉམ་ཞུགས་གནང་ན་ཕན་ཐོགས་འདུག་མི་འདུག་དེ་ཚོ་ད་ང་ཚོ་བསམ་བློ་བཏང་ནས་ཐག་གཅོད་གནང་དགོས་ཡ་ཅིག་མེད་ན་བསམ་གྱི་འདུག་ཨ་ནི་ད་ལྟ་སྤྱི་འཐུས་གྲོས་ཚོགས་ངོས་ནས་འདིའི་ཕྱོགས་ནས་ག་འདྲ་དགོངས་ཀྱི་ཡོད་ན། ང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ངོས་ནས་དམིགས་བསལ་གྱི་ལངས་ཕྱོགས་དེ་འདྲ་ཡོད་ན། ད་ལྟ་ དེ་ཚོགས་གཙོ་གི་སྒང་ནས་གསུངས་སོང་། ང་ཚོ་བོད་ནང་ལ་འགྲོ་ཡ་ད་དེ་ཚོ་བཀག་སྡོམ་བྱེད་ཡ་ད་དེ་ཚོ་ད་ཨ་མི་རི་ཀ་གི་ངོས་ནས་བོད་ཕྱི་ནང་གཉིས་ཆ་འགྲོ་སྐྱོད་འདྲ་མཉམ་དགོས་རྒྱུ་གི་དེ་འདྲའི་ཁྲིམས་བཟོས་བྱས་ད་དེ་འདྲའི་གི་ཕྱོགས་ལ་བསམ་གཞིག་བྱེད་གི་བར་དེ་ད་ལྟ་ཨ་རིའི་སྙན་ཐོ་ད་དེ་ཚོ་མང་པོ་ན་ཐོན་དུས་སྐབས་ལ། ཕྱི་ལོགས་ན་ཡོད་པ་གི་བོད་པ་དེ་ཚོ་ཡིན་ན་ཅིག་བོད་ནང་ལ་གཉེན་འཕྲད་ཡ་འགྲོ་ཡ་གི་ཆེད་དུ་འཐབ་རྩོད་ད་དེ་ཚོ་གི་ནང་ནས་ཅིག་ཉུང་རུ་བཏང་ཡ་ད་དེ་འདྲའི་མང་པོ་བྱུང་བཞག་འདུག་ལབ་གི་འདུག་སྙན་ཐོ་དེ་འདྲའི་ནང་བཏོན་བཞག་འདུག་དེ་ནང་བཞིན་རྒྱ་ནག་གི་བོད་ནང་གི་ནང་མི་ད་ཡོད་རྒྱུ་དེ་ཚོ་ད་ག་ལ་ལག་ཆ་དང་གོ་སྐབས་བཟུང་བྱས་ཕྱི་ལོགས་ན་ཡོད་པ་གི་ད་མི་ཁ་ཤས་ཅིག་འཐབ་ཕྱོགས་གཅིག་གྱུར་ཁང་གི་མཉམ་དུ་ཁྲིད་ཡ་དང་དེ་འདྲས་ཡོང་གི་འདུག་འདི་འདྲའི་གི་སྒང་ལ་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས་དོ་སྣང་བྱུང་ཡོད་ན་དེ་ནང་གི་ག་རེ་བརྩི་གི་ཡོད་ན། རེད། དེ་ཚོ་དེ་ང་ཚོ་ཅིག་ཡོངས་གྲགས་ཀྱི་བགྲོ་གླེང་དང་དེ་འདྲའི་གས་ཡོང་གི་ཡོད་མ་རེད། གང་ལྟར་དེ་གནས་ཚུལ་དེ་ཚོ་ཧ་གོ་གི་ཡོད་རེད། གནས་ཚུལ་ཧ་གོ་གི་ཡོད་རེད། ལྷག་པར་དུ་འཛིན་སྐྱོང་གི་ཐོག་ནས་ཏན་ཏན་ཐུགས་སྣང་གནང་གི་ཡོད་རེད་བསམ་གི་འདུག་དེ་ཡིན་དུས་དེ་ཚོ་དེ་ད་སྒེར་སོ་སོ་གི་ཁེ་ཕན་ལ་བརྟེན་ནས་གནང་བསྡད་པ་ཡིན་ན། འོ་དེ་ཏོག་ཙམ་ག་རེ་ཟེར་ན་ངོ་བོ་དེ་ཏོག་ཙམ་འགྱུར་བ་འགྲོ་གི་རེད་བསམ་གི་འདུག་དེ་འདི་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་ཁོ་ད་བོད་རྒྱ་ཆེའི་མི་མང་ཟེར་ན་མི་འདུག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞིར་བཟུང་གྱིས་དེ་འདྲའི་གནང་ཡག་གི་ཁོ་ལམ་ལུགས་ཅིག་ཡོད་རེད། དེ་ང་ཚོ་ཅིག་ད་གང་ལྟར་ཕྱོགས་གཉིས་ཀ་གི་མོས་མཐུན་བྱུང་བ་ཡིན་ན་གནང་ཡག་གི་ལམ་ཁ་དེ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་སྒེར་སོ་སོ་ངོས་ནས་ད་སོ་སོ་གཉེན་འཕྲད་འགྲོ་ཡག་དང་ཨ་ནི་དེ་འདྲའི་གི་ཐོག་ནས། དེ་ཙམ་ཅིག་ཡིན་ན་ནི་ཞེ་པོ་ངས་ཁྱད་པར་ཨེ་ཡིན་ན་བསམ་གྱི་འདུག་དེ་མ་ཡིན་པའི་འོང་ཅིག་བོད་ཀྱི་ངོ་བོ་མཚོན་ཡག་འདྲ་བ་དང་ལྷག་པར་དུ་བོད་ཕྱི་ལོགས་ཀྱི་བོད་ཀྱི་སྐུ་ཚབ་མཚོན་ཡག་གི་རྣམ་པ་འདྲ་བོ་དེ་འདྲའི་མཉམ་ཞུགས་བྱས་བསྡད་པ་ཡིན་ན་དེ་ངས་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་དེ་ང་ཚོ་དང་པོ་ནས་སོ་སོ་གསལ་པོ་བཟོ་དགོས་ཡ་དེ་གནད་འགག་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ང་ཚོ་སྐབས་17པའི་བོད་མི་མང་སྤྱི་འཐུས་དེ་ཚོ་གིས་ད་ལྟ་དམ་འབུལ་ཞུས་རྗེས་ད་ལས་གནས་དངོས་སུ་ད་ལྟ་བསྐྱངས་བྱས་ཟླ་བ་8ཙམ་འགྲོ་གི་འདུག་ད་འདིའི་རིང་ཐག་ལ་སྐབས་17པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས་ལས་འགན་དོན་འཁྱོལ་ལྡན་པ་ཅིག་བྱུང་ཡོད་ན་ག་འདྲ་ཡོད། རེད། ད་ང་ཚོ་ཐོག་མར་ག་རེ་ཟེར་གི་རེད། བཙན་བྱོལ་ནང་གི་གནས་སྟངས་གཅིག་གི་ཐོག་ནས་ད་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་རེད། དཀའ་ངལ་ཆེན་པོ་འཕྲད་རེད། མཐའ་མ་དེ་ད་ང་ཚོ་ཕྱོགས་ཚང་མ་ནས་ད་ཅིག་མོས་མཐུན་ཡོད་ཕྱོགས་ཀྱི་ལམ་ཁ་འདྲ་བོ་ཅིག་མ་རག་ནས་ད་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡར་སྙན་སེང་ཞུས་ནས་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཕེབས་པ་གཞིར་བཟུང་གིས་ད་ལྟའི་ཆ་ལ་ད་སྤྱི་འཐུས་ཀྱི་གྲོས་ཚོགས་དེ་སླར་གསོ་བྱུང་ཐུབ་པ་དང་ལྷག་པར་དུ་ད་ང་ཚོ་ཟླ་བ་8རིང་ལ་ང་ཚོ་འཆར་ཅན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ལས་དོན་འབྱོར་བ་ད་དཔེ་ཚགས་ཚུད་པོ་ཡག་ཐག་ཆོད་འགྲོ་གི་ཡོད། དེ་ག་ནང་བཞིན་གྱི་ད་གྲོས་ཚོགས་ཀྱི་ཚགས་ཚུད་པོ་ཟེར་ན་གང་ལྟར་ང་ཚོ་གྲོས་ཚོགས་ཐེངས་གསུམ་ཙམ་ཅིག་ཚོགས་ཚར་རེད། དེ་ག་ནང་བཞིན་ལས་བསྡོམས་གྲོས་ཚོགས་ཚོགས་རེད། སྔོན་རྩིས་གྲོས་ཚོགས་ཚོགས་རེད། ཨ་ནི་དེ་ག་ནང་བཞིན་གྱི་ད་སྤྱི་འཐུས་གསར་པ་ཕེབས་མཁན་དེ་ཚོ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གི་ཟབ་སྦྱོང་ཕུལ་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ས་གནས་ད་རྒྱ་བལ་འབྲུག་གསུམ་ལ་སྤྱི་འཐུས་གསར་པ་ཕེབས་ཡོང་དུས་ང་ཚོ་འཚམས་གཟིགས་ཕེབས་ཡ་ལམ་སྲོལ་ཅིག་ཡོད་རེད། དེ་ཡང་ད་ས་གནས་མང་བ་ལ་ཕེབས་ཚར་བ་ཅིག་རེད། དེ་འདི་འདྲ་གི་ཐོག་ནས་ད་ལས་རིམ་ད་ལྟ་ང་ཚོ་ཅིག་རྒྱུན་ལྡན་ནང་བཞིན་འདྲ་བོ་ཅིག་འགྲོ་བསྡད་ཡོད། དེ་ནས་ཚོགས་གཙོ་ད་ལྟ་ང་ཚོ་ད་འདི་བཀའ་ཤག་གི་ངོས་ནས་བཀའ་བློན་ཕལ་ཆེར་གཉིས་རེད་གསུམ་རེད་ཅིག་འདེམས་ཐོན་བྱུང་ཐུབ་ཡོད་པ་མ་རེད་བ། འདི་གི་ད་བཀའ་བློན་ཁག་ཅིག་གི་ས་མིག་སྟོང་པ་ལྷག་ཡོད་པ་འདི་གི་ང་ཚོའི་བོད་པ་གི་སྤྱིའི་རྩ་དོན་དང་འདི་ཚོ་ལ་འཐུས་ཤོར་འགྲོ་གི་ཡོད་པ་དགོངས་ཀྱི་ཡོད་ན། རེད། ད་གཙོ་བོ་དེ་ག་རེ་ཟེར་ན། གྲོས་ཚོགས་ཀྱི་ཐོག་ནས་ད་བཀའ་བློན་མི་འགྲོ་ཁུལ་ཡོང་དུས་ད་གྲོས་ཚོགས་ནས་ད་ངོས་ལེན་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་པ། གང་ལྟར་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་གྲོས་ཚོགས་ནང་མི་འགྲོ་མིང་འདོན་གནང་དགོས་རེད། ཨ་ནི་དེ་ལ་ད་དགག་པ་བྱུང་བ་ཡིན་ན་ནི་ཁོ་འོས་བླུག་དགོས་རེད། འོས་བླུག་ནས་འོས་བླུག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་ངོ་ཡོད་ཀྱི་50%ལོངས་དགོས་ཀྱི་རེད། གང་ལྟར་མང་མོས་ཐོབ་དགོས་ཀྱི་རེད། ཨ་ནི་ཁོ་ད་གང་ལྟར་འོས་བླུག་ནས་མ་ཐོབ་ན་ནི་མར་ཟག་འགྲོ་གི་རེད། ཐོན་ཐུབ་ཀྱི་ཡོད་མ་རེད། དེ་འདི་ད་ང་ཚོ་འདས་པའི་བཀའ་ཤག་ནང་ལོགས་ལ་གཟིགས་པ་ཡིན་ན་ད་བཀའ་བློན་གཉིས་གསུམ་མེད་མཁན་དེ་འདྲས་ད་གང་ལྟར་ཐབས་ཆུང་ཆུང་གི་མེ་ཚ་པོ་གསུང་ཡ་གི་དེ་འདྲས་ཀྱི་ཕྱག་ལས་གནང་མཁན་དེ་འདྲས་བྱུང་ཡོད་རེད། དེ་ཞེ་པོ་ཅིག་འཐུས་ཤོར་གྱི་ཕྱིན་པ་ངོས་འཛིན་བྱེད་དགོས་ཡོད་མ་རེད། ད་ད་ལྟ་ཡིན་ན་ཡང་བཀའ་བློན་གསུམ་ཡོད་རེད། ཨ་ནི་སྲིད་སྐྱོང་གི་ཐོག་ནས་ལས་ཁུངས་ཁག་ཅིག་ད་གཅིག་ལྕོགས་གནང་བསྡད་ཡོད་རེད་བ། དེ་ཡང་གཙོ་བོ་སྤྱི་ཚོགས་དང་འབྲེལ་བའི་གི་ལས་ཁུངས་ཤ་སྟག་ཆགས་བསྡད་དེ་སྲིད་སྐྱོང་ངོས་ནས་ལས་དོན་གང་ལ་ཡང་འཐུས་ཤོར་འགྲོ་གི་མེད་གསུང་གི་འདུག་ཡིན་ན་ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་རིམ་པས་ཀྱི་བཀའ་བློན་མི་འགྲོ་ཁུར་ཡ་དང་དེ་འདྲ་བྱུང་བ་ཡིན་ན་ཁོ་འོང་ཁོ་ཁྲིམས་སྒྲིག་གཞི་བཟུང་གི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་གོང་བདམས་པ་དང་དེ་ཚོ་གི་སོ་སོ་གི་ལྷན་ཁང་དེའི་གི་འགན་འཁུར་ནས་ཕྱག་ལས་གནང་ཡ་ཅིག་ཡོང་གི་ཡོད་རེད་བ། དེ་འདི་འོང་ཏོག་ཙམ་ཁོ་ཕྱག་ལས་གནང་ཕྱོགས་རེད། དེ་ཚོ་ཏོག་ཙམ་ཁྱད་པར་འདྲ་བོ་ཅིག་ ཡོང་སྲིད་པ་རེད། ད་ང་ཚོ་དེ་མཐའ་གཅིག་ཏུ་འདི་འདྲའི་ཆགས་ཀྱི་རེད་འདི་འདྲའི་ཆགས་ཀྱི་མ་རེད་ཟེར་ན་ང་ཚོ་ཞུ་ཐུབ་ཡ་མ་རེད་བ། ཁོ་འཛིན་སྐྱོང་གི་ལས་དོན་ཟེར་ཡ་དེ་ལས་ཀ་སྣ་ཚོགས་པ་རེད། ཉི་མ་ཉི་མ་འོང་དེ་ལ་ཁོ་འགྱུར་བ་འགྲོ་དགོས་ཡ་ཡོད་རེད། འགྱུར་བ་གཏང་དགོས་ཡ་ཡོད་རེད། ལས་ཀ་གསར་པ་འགོ་བཙུགས་དགོས་ཡ་ཡོད་རེད། དེ་འདི་ཁོ་ལས་ཀ་ལས་གཞི་འདྲ་མ་སོང་ན་རྒྱ་ཆེན་པོ་རེད། དེ་ནས་ད་ཚོགས་གཙོ་ལ་སྤྱིར་བཏང་ད་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་རེད། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་གི་སྟངས་འཛིན་བྱེད་ཡ་དང་གྲོས་ཚོགས་ཚོགས་དུས་སྐབས་ལ། ད་ཡིན་ན་སྐུ་ངལ་ཆེ་ཤོས་དེ་གང་རེད་འདུག་གྲོས་ཚོགས་ཚོགས་གཙོ་ངོས་ནས་སྟངས་འཛིན་བྱེད་ཡ་ད་དེ་ཚོ། རེད། ད་གྲོས་ཚོགས་ཚོགས་གཙོ་རྩ་བའི་ག་རེ་ཟེར་ན་ད་ཉམས་མྱོང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ང་ཚོ་གྲོས་ཚོགས་འཐུས་མི་ད་ང་ཚོ་དེ་འདི་ཆ་འདྲ་ན་ཚོགས་གཙོ་གཙོས་པའི་འཐུས་མི་45་ཡོད་རེད། ནི་འཛིན་སྐྱོང་བཀའ་ཤག་ཆ་ཚང་ཕེབས་ཀྱི་ཡོད་རེད། ད་དེ་ཚོ་གི་བགྲོ་གླེང་གི་ཆ་ཤས་བཞེས་ཕྱོགས་རེད། ཨ་ནི་ཁོ་འཐུས་མི་ཚང་མ་གི་ད་ཅིག་ག་རེ་ཟེར་གི་རེད། ཕ་གི་བསམ་བློའི་གི་འཁྱེར་སོ་དང་ད་དེའི་གི་ག་རེ་ཟེར་གི་རེད། གསུང་ཤོག་སྦྱོར་བ། གསུང་ཤོག་དེའི་གི་ནང་དོན་དེ་རྟོགས་ཐུབ་དགོས་རེད་བ། ནང་དོན་རྟོགས་ཐུབ་པའི་ཐོག་ནས་ཁོ་ཐག་གཅོད་ག་རེ་གནང་བ་ཡིན་ན་ད་ག་འདྲ་ཅིག་རྩ་བའི་ང་ཚོ་ཤི་མེད་མང་མེད་འགྲོ་དགོས་རེད་དེ། ག་འདྲ་གཙོ་སྐྱོང་བྱེད་ཡ་དེ་ཁོ་ག་འདྲ་ཁྲིམས་སྒྲིག་གཞིར་བཟུང་གནང་ཐུབ་དགོས་ཡ་དེ་གནད་འགག་ཆགས་དགོས་རེད། ད་རེས་ཀྱི་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་ཡིན་ན་འདྲ། འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། ག་འདྲ་ཁྲིམས་སྒྲིག་གཞིར་བཟུང་ཕེབས་དགོས་ཀྱི་རེད་དེ། འོང་མཚམས་རེ་ཅིག་ཚོར་བ་དབང་གིས་བཀའ་མོལ་ཡོང་ཡ་འདུག་དེ་འདྲ་ཡོང་གི་འདུག་བ། དེ་ཚོ་དེ་སླེབས་ཡོང་དུས་ད་ཚོགས་གཙོ་དཀའ་ངལ་ཆེ་ཤོས་དེ་ཆགས་ཀྱི་རེད། ད་ཐག་གཅོད་བྱེད་ཡ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལས་རིམ་མར་འགྲོ་ཐུབ་ཡ་ལ་ག་འདྲ་ཆགས་ཀྱི་རེད་ཟེར་བ། ད་དེ་ཚོ་ཐོག་ལ་ང་ཚོ་ད་རིམ་པས་ཅིག་ཉམས་མྱོང་འདྲ་ལེན་བཞིན་ལེན་བཞིན་བྱས་ནས་ད་གདོང་ལེན་བྱེད་ཡ་རེད་ཤག་མ་གཏོགས། ད་འདི་དཀའ་ལས་དཀའ་ངལ་འདུག་ཟེར་ནས་མཚམས་བཞག་ཡ་ཟེར་གྱི་ཡོད་མ་རེད་བ། རེད། ཨ་སོ། ཚོགས་གཙོ་གི་སྒང་ནས་ད་ལྟ་འདི་སྤྱི་འཐུས་གྲོས་ཚོགས་ནང་ལ་མཚམས་མཚམས་ནས་ཡ་ཚོར་བ་ད་དེ་འདྲ་ཡོང་དུས་སྐབས་ལ་སྟངས་འཛིན་བྱེད་ཡ་དེ་དུས་སུ་ཁག་པོ་འགྲོ་གི་འདུག་ལབ་དུས་སྐབས་ལ། ད་ང་དེ་དང་འབྲེལ་བ་གི་ཐོག་ནས་དྲི་བ་ཅིག་བསྐུར་ན་འདོད་སོང་། ད་གྲོས་ཚོགས་ཚོགས་དུས་སྐབས་ལ་སྤྱིའི་ཆ་ནས་ང་ཚོ་དམངས་གཙོ་གི་ལུང་པ་རེད། རང་དབང་གི་ལུང་པ་རེད། དེའི་གི་ཁོར་ཡུག་ལ་དཔག་པའི་ཐོག་ནས་སོ་སོ་ལ་སྨྲ་བརྗོད་རང་དབང་དང་ད་ཅིག་ཡོད་རེད་བ། སྐད་ཆ་ད་ཅིག་རེ་བཤད་ན་སྤྱི་ཚོགས་ནང་ལ་ག་རེ་ཡིན་ན་བཤད་ཆོག་གི་ཡོད་པ་ད་དེ་འདྲ་ཡོད་དུས་གྲོས་ཚོགས་ར་བ་ནས་ཡིན་ན་ཡང་དེ་སྐད་ཆ་མང་པོ་ཡོང་གི་བ་རེད་བ། ད་ཡིན་ན་ཡང་གྲོས་ཚོགས་ཚོགས་ཐེངས་རེ་ལ་བོད་པ་སྤྱི་ཚོགས་ནང་ལ་ཏིས་ཏིས་འཁྲུག་གི་འདུག་བ། ད་དེ་ང་ཚོ་དམངས་གཙོ་དང་རང་དབང་ཡིན་ལབ་ནས་བོད་ནང་ལ་བོད་མི་དེ་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། ང་ཚོ་ཁྱོད་ཚོ་དང་མ་འདྲ་བ་ཅིག་ལ་ང་ཚོ་དམངས་གཙོ་དང་རང་དབང་གི་ཁོར་ཡུག་ན་ཡོད་ཙང་ང་ཚོ་ལྟ་བ་སྣ་མང་མཉམ་དུ་གནས་ནས་དེ་འདྲའི་གི་ཁོར་ཡུག་ཡོད་རེད་ལབ་ནས་ཕར་བཤད་གི་ཡོད་རེད། དེ་ཡིན་ན་ཡང་འདི་གི་དེ་ལ་བརྟེན་བྱས་སྤྱི་ཚོགས་ནང་ལ་གནད་དོན་ཅིག་ལྷག་ཡོད་རེད། གནད་དོན་དེ་ལ་བརྟེན་བྱས་ང་ཚོའི་འཐབ་རྩོད་ལ་སྐྱོན་རྒྱག་གི་ཡོད་རེད་བ། ད་དེ་ང་ཚོས་ངོས་ལེན་མ་བྱས་རང་བྱས་ཆགས་བསྡད་པ་རེད། འདིའི་སྒང་ལ་སྤྱི་འཐུས་གྲོས་ཚོགས་ཡིན་ན་འདྲ་ཚོགས་གཙོ་གི་ངོས་ནས་དགོངས་པ་ག་འདྲ་བཞེས་ཀྱི་ཡོད་ན། རེད། ད་དེ་རྩ་བའི་གྲོས་ཚོགས་ནང་ལོགས་ལ་ད་བརྗོད་གཞི་སྣ་ཚོགས་པ་ཡོང་གི་ཡོད་རེད། དཔེར་ན་སྤྱི་འཐུས་སྒེར་འདྲ་བོ་ཡིན་ན་གྲོས་ཆོད་གྲོས་འཆར་འཁུར་ཡ་ཡོད་རེད། སྐར་རྟགས་ཅན་གྱི་དྲི་བ་བཏང་ཡ་ཡོད་རེད། ཐུགས་སྣང་གཞེན་སྐུལ་བྱེད་ཡ་ཡོད་རེད། ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་ད་ཁོ་འགྲོ་སྟངས་བརྗོད་རེད། དེ་བརྒྱུད་རིམ་བརྒྱུད་པ་ཡིན་ན་དེ་ཐད་ཀར་གནང་ཐུབ་ཡ་གི་ལམ་ཁ་ཅིག་རེད་བ། དེ་ཡིན་དུས་ཨ་ནི་ད་ག་རེ་ཟེར་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་ཆབ་སྲིད་ཚོགས་པ་ཡོད་མ་རེད། གང་ལྟར་བོད་མི་གི་ཡོང་ཁུངས་དེ་ཆོལ་ཁ་ཆོས་ལུགས་ནས་ཡོང་གི་ཡོད་རེད་མ་གཏོགས། ད་ཡི་གེ་དམ་བཅའ་ཕུལ་ཚར་དུས་ང་ཚོ་ངོས་འཛིན་བྱེད་སྟངས་དེ་དམ་བཅའ་ཕུལ་ཚར་བ་ནི་བོད་ད་ཕྱི་མི་འདྲ་བོ་ཅིག་ཕྱི་པ་གི་མི། ཕྱི་པའི་མི་ཅིག་ངོས་འཛིན་བྱེད་དགོས་པ་རེད། ད་ང་ཚོ་ངོས་འཛིན་བྱས་པ་དང་མཉམ་དུ་ད་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཡིན་ན་རིགས་གཅིག་གི་འཛིན་སྐྱོང་གི་ལས་དོན་འགྲིག་བསྡད་པ་ཡིན་ན་དེ་ཚོ་ལ་ཡང་རྒྱབ་སྐྱོར་བྱེད་ཐུབ་ཡ། མཐུན་འགྱུར་བྱ་ཐུབ་ཡ་དེ་གནང་དགོས་རེད། རིགས་གཅིག་འོང་འཛིན་སྐྱོང་གི་ལས་དོན་ལ་ཡང་ཞུ་དག་གཏང་དགོས་ཡ་དང་བྱ་ར་སྟངས་འཛིན་གནང་དགོས་ཡ། ད་དེ་ངོ་བོ་དེ་ད་འགན་འདྲ་བོ་དེ་གཉིས་ཕྱོགས་གཉིས་འདྲ་བོ་ཅིག་དེ་འདྲའི་འཁུར་དགོས་རེད། དེ་འདི་དེ་ཚོ་ཐོག་ལ་ད་བགྲོ་གླེང་ཡོང་དགོས་རེད། སྣ་ཚོགས་པ་ཡོང་དགོས་རེད། རྩ་བའི་ང་ཚོ་ད་ལྟ་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་འཁྲུག་རྐྱེན་འདྲ་བོ་ཡོང་གི་འདུག་ཟེར་གྱི་ཡོད་རེད་བ། དེ་ངས་དེ་བསམ་བློ་གཏོང་ཕྱོགས་ཆེ་བ་མིན་ན་བསམ་གྱི་འདུག་ད་ང་ཚོ་ཡི་གེ་སོ་སོ་ཆོལ་ཁ་ཆོས་ལུགས་རེད། ཨ་ནི་འཛིན་སྐྱོང་རེད། དེ་ཚོ་དེ་ད་འོས་བླུགས་ནས་གང་ལྟར་ཡར་ཅིག་སྐུ་ཚབ་བཏང་བཞག་ཡོད་རེད་བ། སྐུ་ཚབ་དེ་ཚོ་གིས་ཐག་གཅོད་ག་རེ་བྱས་པ་ཡིན་ན་དེ་ཚོ་ལ་ང་ཚོ་ངོས་འཛིན་འདྲ་བོ་ཅིག་བྱེད་ཐུབ་དགོས་ཀྱི་འདུག་བསམ་གྱི་འདུག་བགྲོ་གླེང་སྣ་ཚོགས་པ་ཡོང་གི་ཡོད་རེད། ད་ང་ཚོ་གྲོས་ཚོགས་འདྲ་ཡིན་ན་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་གྲོས་ཚོགས་དཔེ་ཡག་པོ་མཐོང་གི་འདུག་དཔེར་ན་ང་ཚོ་གནས་ཡུལ་རེད། དེ་མ་ཡིན་པའི་ལུང་པ་གཞན་པ་གི་གྲོས་ཚོགས་དེ་ཚོ་བལྟས་པ་ཡིན་ན་ཞེ་དྲག་དཔེ་ཧ་ལས་པ་འཁྲུག་པ་རེད་བ། འཁྲུག་པོ་རེད། ག་རེ་དཔེར་ན་ལག་འཛིང་དེ་འདྲའི་འོང་ཡག་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་དེ་འདྲའི་ད་ལྟ་བར་དུ་ཁྱོན་ནས་ཡོང་གི་ཡོད་མ་རེད། ད་ཕན་ཚུན་གྱི་བཀའ་མོལ་གསུང་ཕྱོགས་ཀྱི་ཚིག་གི་རྩོད་པ་འདྲ་བོ་དང་ཅིག་དེ་འདྲ་དེ་ཚོ་དེ་ཏོག་ཙམ་ཡོང་གི་ཡོད་རེད་བ། དེ་ཚོ་དེ་ང་ཚོ་ཡི་གེ་གྲོས་ཚོགས་ད་བསམ་བློ་གཏོང་ན་རེད། ད་ང་རང་བསམ་པ་རེད། ད་སྒེར་གྱི་བསམ་པ་ན་གྲོས་ཚོགས་ར་བ་ནང་ལ་བཞག་དགོས་རེད་བསམ་གྱི་འདུག་དེ་གི་ཚིག་དེ་ཚོ་མར་སྤྱི་ཚོགས་ནང་ལ་ཁུར་ནས་ཨ་ནི་དེ་བར་དུ་ལ་ཅིག་དཀྲོག་རྐྱེན་འདྲ་སློང་། ཨ་ནི་ཁོ་སོ་སོ་ཅིག་ཕྱོགས་འདྲ་བོ་ཅིག་ཟིན་འདུག་ན་དེ་ངས་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཡི་གེ་ཡོང་མཁན་དེ་གང་ལྟར་གྲོས་ཚོགས་ཀྱི་མི་མང་གིས་བདམས་ནས་ཡར་གཏོང་ཆོག་གི་རེད། དེ་ཚོ་གི་གཞི་རིམ་གྱི་བསམ་བློའི་ནང་ལོགས་ལ་བོད་མི་རིགས་དང་བོད་རྒྱལ་ཁབ་དེ་ཚོ་གི་ཆེད་དུ་ད་ ད་ཕྱག་ལས་གནང་ཡ་དེ་ངས་རྩ་བ་ཉིད་ནས་ད་བློས་གཏོང་ཡོད་མ་རེད་བསམ་གྱི་འདུག་དེ་ཚོ་གི་ཆེད་དུ་ད་ཕྱག་ལས་གནང་བ་ཅིག་རང་ལ་ངོས་འཛིན་བྱས་ནས་རེད་བ། དེ་འདྲས་ཀྱི་སོ་སོའི་བསམ་བློའི་ནང་ལོགས་ལ་བསམ་བློའི་གི་འཁྱེར་སོ་ཟེར་ན་མི་འདུག་ཀུན་སློང་དེ་འདྲས་ཀྱི་ཁུར་ནས་གནང་བ་ཡིན་ན་ངས་ཞེ་པོ་ཅིག་དཀའ་ངལ་འཕྲད་ཡ་གི་མཐོང་གི་མི་འདུག་ད་ཡང་སོ་སོའི་བསམ་བློ་བུ་ཚོ་དོག་པོ་འདྲ་བོ་བཤད་ཡི་གེ་ལ་ཡང་གནས་ཚུལ་དེ་འདྲས་རྩིས་བཞིན་ཡོང་འདི་ད་དེ་སོ་སོ་གི་འཚོ་བ་དང་མཉམ་དུ་བཞག་ནས་ད་སྤྱི་ཚོགས་ནང་ལོགས་ལ་ཅིག་འཁྲུག་རྐྱེན་འདྲ་བོ་བཟོ་འདོད་པ་ཡིན་ན་ནི་དེ་འོང་ཁོ་རང་གི་ངོ་བོ་དཔག་ཚད་འདྲ་བོ་ཅིག་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ང་ཚོ་ག་རེ་ཟེར་གི་རེད། ཆོས་ཕྱོགས་ནས་ང་ཚོ་བསམ་བློ་བཏང་བ་ཡིན་ན་ད་མི་སོ་སོ་ལ་ཉོན་མོངས་དུག་གསུམ་ཟེར་ན་མི་འདུག་དུག་ལྔ་ཟེར་ཡོད་པ་རེད་བ། རེད་རེད། ད་དེའི་གཉེན་པོ་དེ་སོ་སོ་ངོས་ནས་བློ་སྦྱོང་ནས་གཉེན་པོ་བསྟེན་དགོས་པ་རེད་བ། དེ་ནང་བཞིན་གྱི་ག་བ་ཡིན་ན་ཡང་ད་དེ་འདྲའི་གནས་ཚུལ་ཡོང་འོང་དུས་ཁོ་དེའི་གི་གཉེན་པོ་འདྲ་བོ་དེ་ག་རེ་འདུག་དེ་ཚོ་དེ་ངོས་ནས་ང་ཚོ་སྤྱི་ཚོགས་ངོས་ནས་ཀྱི་ཐབས་ལམ་འདྲ་བོ་འཚོལ་ནས་རེད་བ། དེ་ཡག་པོ་ཡོང་ཡ་ལ་ཐབས་ཤེས་ག་རེ་འདུག་དེ་ཚོ་དེ་ངས་བསམ་བློ་གཏོང་ཡ་མི་སྣང་བསམ་གྱི་འདུག་རེད། ད་ལྟ་ད་གཉེན་པོ་ལ་བསྟེན་དགོས་ཡ་ཟེར་ཡ་དེ་ཚོ་ཆོས་ཕྱོགས་ཕར་ཕྱིན་ཐབས་ལམ་ད་དེ་འདྲ་རེད་དེ། སྤྱིར་བཏང་ང་ཚོའི་མིའི་སྤྱི་ཚོགས་ནང་ལ་བཟང་སྤྱོད་ཟེར་ཡ་གི་སྐད་ཆ་ཅིག་ཡོད་རེད། རེད་རེད། དེ་འདི་སྐབས་ལ་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་གནང་སྟངས་དེ་ཚོ་ལ་ཅིག་ཐ་སྙད་ད་དེ་ཚོ་བེད་སྤྱོད་བཏང་ལ་ཚད་འཛིན་བཏང་ཅིག་དེ་འདྲ་ཡོད་མ་རེད་པས། ག་འདྲ་ཡོད་རེད། དེ་ཁྲིམས་འདྲ་བོ་དེ་འདྲ་ཡོད་མ་རེད་པས། ག་རེ་བེད་སྤྱོད་བཏང་ན་འགྲིག་གོ་རེད། རེད། ད་ང་ཚོ་གཙོ་བོ་དེ་འདི་རེད། ཚོགས་གཙོ་གི་དབུ་འབྱེད་གཏམ་བཤད་ནང་ལ་ཞུ་གི་ཡོད་རེད། བཀའ་མོལ་གསུང་ཡག་གི་བརྗོད་གཞི་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་ཚིག་ཇ་བེད་སྤྱོད་བཏང་སྟངས་ཡིན་ན་འདྲ། ད་གྲོས་ཚོགས་ཀྱི་སྐད་ཡིག་ཟེར་ནས་ད་སྐད་ཡིག་དེ་ཚད་མཐོན་པོ་འདྲ་ངོས་འཛིན་བྱེད་ཀྱི་འདུག་བ། དེ་འདྲས་ཀྱི་ད་སླེབས་ཐུབ་ཡ་ལ་འབད་བརྩོན་ཞུ་དགོས་རེད་ཟེར། ང་ཚོ་ད་དེ་རྒྱུན་དུ་ནས་ཀྱི་འབོད་སྐུལ་འདྲ་བོ་ཞུ་གི་ཡོད་རེད། ད་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། རེད་ཀྱི་འོང་ཚོར་སྣང་གི་ཐོག་ནས་ཀྱི་བཀའ་མོལ་ཐོན་ཡོང་དུས་ད་ལམ་སང་དེ་བཀག་ཐུབ་ཡ་ཟེར་གི་ཡོད་མ་རེད་བ་ད། རེད་རེད། དེ་འདྲས་ཀྱི་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་དེ་ག་རེ་ཟེར་ན་ང་ཚོ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ནས་ཞུ་ཤེས་ཡ་མི་འདུག་འོང་དེ་རིམ་པས་རིམ་པས་ཀྱི་ཡག་རུ་འགྲོ་སྲིད་པ་རེད། འོང་ཁོ་ག་རེ་ཟེར་ན་ཕ་གིའི་ངོས་འཛིན་བྱེད་སྟངས་དང་ག་རེ་ཟེར་གི་རེད། བཀའ་མོལ་གནང་སྟངས་དང་བགྲོ་གླེང་གི་བྱེད་སྟངས་དེ་ཕ་གིའི་གྲོས་ཚོགས་ཀྱི་ལས་དོན་གྱི་ཐོག་ལ་ཕར་འགྲོ་ཐུབ་ཡ་འབྱོར་བ་མཐུན་འགྱུར་འགྲོ་ཐུབ་ཡ་ཆེ། གྲོས་ཚོགས་ཀྱི་ལས་དོན་གྱི་ཐོག་ལ་ད་འགོག་རྐྱེན་འདྲ་བོ་འགྲོ་བསྡད་པ་ཡིན་ན་འོང་དེ་གནས་ཚུལ་དེ་ག་རེ་ཟེར་ན་གྲོས་ཚོགས་ཀྱི་གནས་ཚུལ་དང་མཐུན་གྱི་མི་འདུག་བ། དེ་ནས་འོང་དེ་ཚོ་དེ་ང་ཚོ་དེ་རྒྱུན་དུ་ནས་ད་ག་འདྲ་དེ་ད་ང་ཚོ་ད་ཆོས་ཕྱོགས་ནས་བཤད་པ་ན་ལུས་ངག་གི་སྤྱོད་པ་དེ་ཞི་ཞིང་དུལ་བ་དགོས་རེད་ཟེར་གྱི་དེ་འདྲ་བཤད་གི་ཡོད་རེད་བ། རེད། ད་ང་ཚོ་གྲོས་ཚོགས་ནང་ལ་ད་གྲོས་ཚོགས་གཞན་པ་དེ་ད་བསམ་ཚུལ་འདུག་བཙན་བྱོལ་གྲོས་ཚོགས་དེ་དཔེ་ཞི་ཞིང་དུལ་བ་ཤུགས་ཆེ་དྲགས་ཀྱི་འདུག་ཟེར། ང་ཚོ་རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ལུས་ཀྱི་སྒང་ནས་བྱས་ཡ་ཚིག་གི་སྒང་ནས་ གསུངས་བཞག་ཨོ། ད་དེ་ཡིན་དུས་ཁོ་མཚམས་རེ་བགྲོ་གླེང་འདྲ་བོ་ཡོང་པ་ཡིན་ན་ཞེ་བོ་ངས་ཁྱད་པར་ཞེ་དྲག་མི་འདུག་བསམ་གྱི་འདུག་རེད་རེད་རེད། ཡིན་ན་ཡང་ད་དེ་ད་ལྟ་སྤྱིར་བཏང་གི་ཁོར་ཡུག་འདི་འདྲའི་ཅིག་ན་ཡོད་དུས་སྐབས་ལ་རྒྱ་ནག་གི་དེའི་ནང་ལ་ཐབས་ཤེས་མང་པོ་འཐེན་གི་ཡོད་དུས་སྐབས་ལ་སྤྱི་ཚོགས་ནང་ལ་སྐད་ཆ་དེ་བེད་སྤྱོད་འདྲ་མི་འདྲ་བཏང་བྱས་ནས་སྤྱི་ཚོགས་ནང་ལ་དཀའ་ངལ་དེ་ཚོ་འཕྲད་གི་ཡོད་པ་དེ་ད་དངོས་ཡོད་ཆགས་བསྡད་པ་རེད། ང་ཚོས་ངོས་ལེན་བྱེད་དགོས་བྱུང་དགོས་པ་རེད། དེ་ནས་ད་ང་གཉིས་སྐར་མ་མང་པོ་མི་འདུག་ཨ་ནི་ཚོགས་གཙོ་ལ་བོད་ནང་གི་རྒྱ་ཆེའི་མི་མང་ལ་ད་ད་ལྟ་གི་དུས་ཚོད་འདི་འདྲའི་ཅིག་ལ་དམིགས་བསལ་གྱི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ངོས་ནས་སྐད་སྐུར་ལབ་ན་འདྲ་གསུང་ཡ་དེ་འདྲ་ཡོད་ན། རེད། ད་བོད་ནང་ད་ང་ཚོ་དུས་རྒྱུན་དུ་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་ཡོད་རེད། བོད་ནང་གི་ད་བོད་མི་དེ་ཚོ་གི་བློས་གཏོང་ཡིན་ན་འདྲ། ཆོད་སེམས་ཡིན་ན་འདྲ། དེ་ག་ནང་བཞིན་གྱི་དད་པ་དག་སྣང་ཡིན་ན་འདྲ། དེ་ཚོ་ད་ང་ཚོ་འགྲན་ཟླ་མེད་པ་འདྲ་བོ་ཞིག་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་བོད་ནང་གི་བོད་མི་དེ་ཚོ་གིས་སོ་སོའི་སྐད་ཡིག་གི་ཐོག་ལ་ཡིན་ན་ཡང་བློས་གཏོང་ཆེན་པོ་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་མི་རིགས་རང་དབང་འཐབ་རྩོད་ཀྱི་ཐོག་ལ་ཡིན་ན་བློས་གཏོང་ཆེན་པོ་གནང་གི་ཡོད་རེད། ད་དཔེར་ན་ང་ཚོ་གསལ་པོ་ཞུ་བ་ཡིན་ན་ད་2009་ནས་ད་དྲ་གྲགས་པ་ནས་ད་2022་ཀྱི་ད་ཕྱི་ཟླ་3་པའི་གི་ཚེས་27་རེད་བ། སྐྲ་ཕྲེང་བར་དུ་ད་རང་ལུས་མེར་སྲེག་བཏང་མཁན་ད་ང་ཚོ་ཡོངས་གྲགས་27་འདྲ་བ་157་ཆགས་ཀྱི་ཡོད་རེད། ད་བར་དུ་ལ་སྐྱེ་རྒུ་མདོ་ལ་འོང་གནས་ཚུལ་ཅིག་ཐོན་སོང་བ། རེད། གསལ་བོ་མེད་རྒྱུ་ཅིག་མཐོང་རེད། མིང་འདི་ཚོ་གསལ་བོ་ཅིག་ཡོང་གི་མི་འདུག་རེད། དེ་བརྩིས་པ་ཡིན་ན་158་ཆགས་འགྲོ་གི་ཡོད་རེད། ད་དེ་ཚོ་གི་བློས་གཏོང་དེ་ཚོ་དེ་སྔོན་གྱི་ད་རང་དབང་འཐབ་རྩོད་ནང་ལོགས་ལ་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ནང་ད་རང་དབང་འཐབ་རྩོད་ནང་ལ་ཞིབ་འཇུག་བྱས་པ་ཡིན་ན་ཕལ་ཆེར་ད་ཡོང་མེད་པའི་གནས་སྟངས་འདྲ་བོ་ཅིག་དཔེ་ཚད་མཐོན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེ་ཚོ་གི་ད་དམིགས་ཡུལ་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་བོད་ལ་ཕར་གདན་འདྲེན་ཞུ་དགོས་ཡ། བོད་ལ་རང་དབང་དགོས་ཡ། དེ་འདྲས་ཀྱི་ད་གནས་ཁོ་དམིགས་ཡུལ་ཆེན་པོ་ཅིག་བཅངས་ནས་དེ་འདྲའི་བློས་གཏོང་གནང་དགོས་རེད། དེ་ད་བོད་ནང་གི་བོད་མི་དེ་ཚོ་ང་ཚོ་ད་ལྷག་བསམ་དང་སེམས་ཤུགས་སྙིང་སྟོབས་དེ་ཚོ་ད་དུས་རྒྱུན་དུ་ནི་ད་སྐྱབས་མགོན་རིན་པོ་ཆེ་གསུངས་པ་ནང་བཞིན་རི་བོ་བཞིན་དུ་གནས་བསྡད་ཡོད་རེད། དེ་གནས་པ་གཞིར་བཟུང་གི་ད་སོ་སོ་གི་ཅིག་སྐད་ཡིག་རིག་གཞུང་དེ་ཚོ་ཐོག་ལ་ཡང་ཅིག་མུ་མཐུད་ནས་ཤུགས་སྣོན་གནང་ཐུབ་ན། ཏན་ཏན་ང་ཚོ་ཅིག་རིམ་པས་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཚོགས་གཙོ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གོང་ནས་ང་ཚོས་བཅར་འདྲི་ཞུ་ས་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཡིན། ཚོགས་གཙོ་ལགས་བཀའ་དྲིན་ཆེ་ཞུ་རྒྱུ་དང་། ཨ་ནི་ང་ཚོའི་ཀུན་གླེང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།